སྲོལ་རྒྱུན་སྨན་རྩིས་གླེང་སྟེགས་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་སྐབས་སུ་བབ་པ་སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཀྱི་ཅེ་ནལ་དེ་སབ་སི་ཀ་རེབ་མ་གནང་བ་ཡིན་ན་རྣམ་པ་ལྷན་རྒྱས་ཚོ་ངེས་པར་དུ་སབ་སི་ཀ་རེབ་གནང་རོགས་གནང་། འདི་ནི་བོད་ཀྱི་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་ཀྱི་རིག་པ་གི་ཤེས་བྱ་ཕྲན་བུ་ཁག་མི་མང་ལ་ཡང་གོ་རྟོགས་སྤེལ་ཡ་གི་ཅེ་ནལ་འདྲ་བོ་ཅིག་རེད། ཨ་ནི་གལ་སྲིད་རྣམ་པ་ལྷན་རྒྱས་ཚོ་སབ་སི་ཀ་རེབ་གནང་ཡོད་པ་ཡིན་ན་ངས་བརྙན་གསར་པ་ག་ཚོད་ཅིག་བཟོས་པ་ཡིན་ན་ཡང་ཁྱེད་རྣམ་པ་ལ་གསལ་བསྒྲགས་ཅིག་ཡོང་གི་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་དེ་རིང་ང་ཚོ་བོད་ཀྱི་རྩིས་གཞུང་གི་ལམ་ནས་སོ་སོ་ཁམས་ཕྱོགས་དང་མཐུན་པའི་དེ་ནས་ཁ་པར་དང་སྣུམ་འཁོར་རིགས་ཉོ་སྟངས་ཀྱི་སྐོར་ལ་ཞུ་ཡ་ཡིན། འོ་ཡ། ད་དེ་རིང་ང་ཚོ་བོད་ཀྱི་རྩིས་གཞུང་ལམ་ནས་སོ་སོ་ཁམས་ཕྱོགས་དང་མཐུན་པའི་ཁ་པར་དང་སྣུམ་འཁོར་ཞོན་རྟ་སོགས་ཉོ་སྟངས་ཟེར་ནས་ཞུ་ཡོང་དུས། དེ་ནས་ད་ང་ཚོ་བོད་ཀྱི་ད་རྩིས་གཞུང་གི་རིག་པ་དེ་དེང་སང་གི་ངོས་འཛིན་སྟངས་ཅིག་ལ་ཆ་བཞག་ན་ད་བོད་ཀྱི་རྩིས་རྒྱབ་ཡ་དེ་མི་ད་ཅིག་མི་ཆང་ས་རྒྱབ་ཡ་དང་དེ་ག་ནང་བཞིན་མི་ཤི་ན་དེ་ནས་རྩིས་རྒྱབ་ཡ་དང་དེ་ག་ནང་བཞིན་མི་སྐྱེས་ན་རྩིས་རྒྱབ་ཡ་དང་། དེ་ནས་དེ་འདྲ་ཅིག་གི་རིགས་ལ་མ་གཏོགས་ང་ཚོ་ནམ་རྒྱུན་མི་ཚེ་གི་ད་འཚོ་བ་ནང་ལོགས་ལ་ཡ་རྩིས་ཀྱི་རིག་པ་དེ་བེད་སྤྱོད་བཏང་ནས་ཡ་ང་ཚོ་མི་ཚེ་ནང་ལ་བདེ་སྐྱིད་ག་འདྲ་ལེན་ཐབས་ཡོད་མེད་ད་དེ་ང་ཚོ་ད་གཞོན་སྐྱེས་མང་ཆེ་བ་གི་ད་བསམ་བློ་ལ་དེ་འདྲའི་མེད་པ་སོང་ཙང་ད་ང་ཚོ་རྩིས་ལབ་ཡ་དེ་ཅིག་རིག་གནས་ཧ་ཅང་གི་ད་རྙིང་པ་ཅིག་དང་ཨ་ནི་ཀླད་པ་རྙིང་པ་གི་རིག་གཞུང་ཅིག་ཡིན་པ་དེ་འདྲ་ཅིག་ངོས་འཛིན་དགོས་རེད་བ། ངོས་འཛིན་གྱི་ཡོད་རེད་བ། འདི་ཡིན་དུས་ད་ང་རང་ཚོ་གི་ད་འདི་གི་རྩིས་གཞུང་གི་རིག་པ་དེ་ཨ་ནི་མི་ཚེ་གི་འཚོ་བ་ནང་ལོགས་ལ་ག་འདྲ་འདི་ནི་བེད་སྤྱོད་བཏང་ནས་སོ་སོ་ལ་བདེ་བ་ཅིག་ལེན་ཐུབ་ཀྱི་ཡོད་རེད་ཟེར་ནས་ད་དེའི་སྐོར་ལ་དེ་ནི་མར་ཅིག་ཞུ་ཡ་ཡིན་པ་རེད། དེ་ནས་ད་དེ་རིང་ང་རང་ཚོ་མི་ཚེ་འཚོ་བ་གི་ནང་ལོགས་ལ་ད་སྤྱིར་བཏང་ང་ཚོ་ད་སོ་སོ་འཚོ་བའི་གི་ཆེད་དུ་ད་མཁོ་ཆས་ཀྱི་རིགས་མང་པོ་ཅིག་དགོས་ཀྱི་ཡོད་རེད་བ། ང་ཚོ་གི་དུག་ལོག་གོན་གྱི་ཡོད་རེད། དེ་ག་ནང་བཞིན་ཁ་ལག་ཟ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་ལ་ད་མོ་ཊ་འདྲ་བོ་ཉོ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་ལ་ཁ་པར་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། གང་ཅི་ང་རང་ཚོ་ལ་མང་པོ་ཅིག་ད་སོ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 ་ལ་དགོས་ཡས་ཀྱི་ཆེད་དུ་དངོས་པོ་མང་པོ་ཅིག་སོ་སོ་གིས་བེད་སྤྱོད་བཏང་གི་ཡོད་རེད་བ། དེ་ནས་ཡིན་པ་ཡིན་ན་ཡང་ད་དེ་འདྲའི་ལྟ་ཡོང་དུས་སྐབས་སུ་ད་ལྟ་བར་དུ་ང་རང་ཚོ་མི་ཚེ་གི་འཚོ་བའི་ནང་ལོགས་ལ་ཨ་ནི་ད་ཁྱེད་རང་གི་དུག་ལོག་དེ་འདྲའི་དེ་འདྲའི་གོན་དགོས་ཀྱི་ཡོད་རེད་ད། དུག་ལོག་གི་ཚོན་ཁྲ་དེ་འདྲའི་དེ་འདྲའི་གི་ཅན་པ་ཅིག་གོན་དགོས་ཀྱི་ཡོད་རེད་ད། དེ་ནས་དེ་ག་ནང་བཞིན་ཁྱེད་རང་གི་ཅ་ལག་འདྲ་བོ་ཅིག་ད་ཉོ་གི་ཡོད་པ་ཡིན་ན་འདྲ། དེ་ནས་ཁྱེད་རང་གིས་ད་མོ་ཊ་འདྲ་བོ་ཅིག་ཉོ་གི་ཡོད་པ་ཡིན་ན་འདྲ། ད་སོ་སོ་གི་སེམས་ལ་ཡ་སྣང་བ་ག་ཤར་དང་སོ་སོ་སེམས་ལ་ཡ་ད་ཚོན་ཁྲ་འདི་དགའ་བོ་ཡོད་མེད་དང་ང་འདི་དགའ་གི་འདུག་འདི་ང་དགའ་གི་མི་འདུག་ལབ་ཡ་གི་ད་དེ་འདྲའི་གི་དགའ་ནས་ཅ་ལག་ཉོ་ཡ་གི་མ་གཏོགས་སོ་སོ་གི་ཁམས་དང་། དེ་ནས་སོ་སོ་གི་ཅ་ལག་ཉོ་ཡ་གི་བར་དུ་ལ་ཡ་ཅིག་མཐུན་གི་འདུག་མཐུན་གི་མི་འདུག་འདི་སོ་སོ་ཅ་ལག་འདི་ཡ། སོ་སོ་བེད་སྤྱོད་བཏང་ཡོང་དུས་ཡུན་རིང་པོ་ག་ཚོད་ཅིག་འཚོ་ས་རེད། འདི་ཚོ་ང་ཚོ་བསམ་བློ་ཞེ་དྲག་འཁོར་གི་མ་རེད་བ། དེ་འདྲའི་སོ་སོ་སེམས་པ་དགའ་ཡ་དེ་ད་སོ་སོ་ལ་སྣང་བ་འགྲོ་བ་གི་ཚོན་ཁྲ་དེ་ཉོས། དེ་ནས་འདི་ཚོན་ཁྲ་དེ་འདི་ཅ་ལག་དེ་གི་ཡང་སོ་སོ་ལམ་སང་བརླག་འགྲོ་ཡ་ཅིག་དང་ཡང་ཅ་ལག་དེ་སོ་སོ་གི་ཡུན་རིང་པོ་ད་བེད་སྤྱོད་བཏང་མ་ཐུབ་ནས་ལམ་སང་འཕྲོ་བརླག་འགྲོ་ཡ་དང་ཡང་དུག་ལོག་འདྲ་བོ་ཅིག་ཉོས་པ་ཡིན་ན་ཡང་དུག་ལོག་ཅིག་སོ་སོ་གི་དུག་ལོག་དེ་གོན་ཡོང་དུས་མཛེས་པོ་ཅིག་སོ་སོ་སེམས་པ་བདེ་བོ་ཅིག་མཐོང་ན་ཡང་ཡང་གཞན་གྱིས་ལྟ་ཡོང་དུས་སྐབས་སུ་ཡང་དེ་སོ་སོ་དུག་ལོག་དེ་ཡང་སྙིང་རྗེ་བོ་མེད་པ་དང་དེ་ག་ནང་བཞིན་ད་ཚང་མ་ལ་རིགས་ཚང་མ་ལ་ང་ཚོ་སྦྱར་ཆོག་གི་རེད་བ། དེ་འདྲ་ཡིན་དུས་དེ་འདྲའི་གི་སློབ་སྦྱོང་དེ་ང་ཚོ་མི་ཚེ་གི་ནང་ལོགས་ལ་ཅིག་རག་ཁག་པོ་འདྲ་བོ་ཅིག་རེད་དོ། དེ་འདྲ་ཡིན་དུས་ཁྱེད་རང་རང་དང་མཐུན་པའི་གི་ཚོན་ཁྲ་ཅིག་རྒྱན་དེ་ཁྱེད་རང་ལ་མཐུན་པོ་རེད། རྒྱན་དེ་ཁྱེད་རང་གི་ཁམས་དང་མཐུན་པོ་རེད། ག་རེ་གི་ཚོན་ཁྲ་དེ་ཁྱེད་རང་ལ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ཁྱེད་རང་ལ་སྨིན་ཆེ་བ་ཡོད་རེད་ཟེར་ནས་ད་དེ་ཚོ་གི་རིགས་ང་ཚོ་མང་པོ་ཅིག་དེ་འདྲའི་ད་བོད་ཀྱི་རྩིས་གཞུང་ནང་ལོགས་ལ་ཡོད་པ་རེད་ཟེར། དེ་ཡིན་དུས་ད་དེ་རིང་ང་དེ་ནས་དཔེར་བརྗོད་ཆུང་ཆུང་ཅིག་ལམ་ནས་དེ་རིང་མར་ཅིག་ཞུ་ཡ་ཡིན། ད་ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་མི་ཚེ་ལ་མོ་ཊ་ལབ་ན་རེད། དེ་ནི་ང་ཚོ་ད་ཁ་པར་དེ་འདྲའི་མང་པོ་ཞིག་དགོས་ཀྱི་ཡོད་རེད་བ། ཁ་པར་དེ་འདྲའི་ཉོ་གི་ཡོད་རེད། ཁ་པར་དཀར་པོ་ཉོ་གི་ཡོད་རེད། ཁ་པར་གྱི་ཚོན་ཁྲ་དཀར་པོ་དམར་པོ་སེར་པོ་ལྗང་ཁུ་མང་པོ་ཅིག་ཡོད་རེད་བ། དེ་དུས་དེ་ནང་ལ་ཚོན་ཁྲ་ག་རེ་ཉོ་དགོས་རེད་ད། ཅིག་ང་ཚོ་ད་ལྟ་བར་དུ་དེ་ཧ་གོ་གི་མི་འདུག་ཁྱེད་རང་གིས་ཚོན་ཁྲ་དཀར་པོ་ཉོ་དགོས་རེད་ད། ཁྱེད་རང་ལ་ཚོན་ཁྲ་ལྗང་ཁུ་ཉོས་སོང་བ་ཡིན་ན་ཁྱེད་རང་ལ་ཕན་ཆེ་བ་ཡོད་རེད་ད། ཡང་ན་ཁྱེད་རང་གིས་ཚོན་ཁྲ་ནག་པོ་ཅིག་ཉོས་པ་ཡིན་ན་ཁྱེད་རང་ལ་ཡག་པོ་ཡོད་རེད་ད་ཟེར་ནས་དེ་འདྲའི་དམིགས་བསལ་ང་ཚོ་ལ་ཡོད་མ་རེད་བ། དེ་ནས་དེ་ཡིན་དུས་སོ་སོ་ད་ཁ་པར་འདྲ་བོ་ཅིག་ཉོས། དེ་ནས་ཚོན་ཁྲ་ནག་པོ་འདྲ་བོ་ཅིག་ཉོ་ག་བྱས་དེ་ཡང་ལམ་སང་བརླག་འགྲོ་ཡ་ཅིག་དང་། ཡང་དེ་ཁ་པར་དེ་བེད་སྤྱོད་བཏང་བ་ལ་དེ་ནས་མི་གཞན་དང་མ་བདེ་བ་མང་པོ་འབྱུང་ཡ་ཅིག་དང་། དེ་ནས་ཡང་དེ་ཁ་པར་ནང་ལ་ག་དུས་ཅིག་མི་ཆ་ལ་སྐད་ཆ་བཤད་པ་ཡིན་ན་སྐད་ཆ་རྩུབ་པོ་གི་རིགས་འགྲོ་ཡ་དང་དེ་འདྲའི་མང་པོ་ཅིག་སོ་སོ་གི་ཁམས་དང་མ་མཐུན་པ་ཡིན་ན་དེ་འདྲའི་གནས་སྟངས་མང་པོ་ཅིག་ཆགས་ཀྱི་ཡོད་རེད་ཟེར། དེ་ནས་འདི་ད་དཔེར་ན་ང་ཚོ་ཁ་པར་དེ་འདྲའི་བེད་སྤྱོད་གཏང་གི་ཡོད་རེད་པ། དེ་ནས་དེ་ག་ནང་བཞིན་སོ་སོ་མི་ཚེ་ལ་ད་མོ་ཊ་འདྲ་བོ་ཡིན་ན་མོ་ཊ་མང་པོ་ཅིག་ཉོ་དགོས་རེད། ད་མོ་ཊ་དམར་པོ། ད་དཔེར་ན་མོ་ཊ་དམར་པོ་ཡོད་རེད། ད་སྔོན་པོ་ཡོད་རེད། ལྗང་གུ་ཡོད་རེད། སེར་པོ་ཡོད་རེད། དམར་པོ་ཡོད་རེད། དེ་འདྲའི་མོ་ཊ་མང་པོ་ཡོད་པ་རེད། ད་ཁྱེད་རང་གིས་མོ་ཊ་ག་རེ་ཉོ་དགོས་རེད་ཟེར་ར། སོ་སོ་གིས་མོ་ཊ་གང་དེ་ཉོས་པ་ཡིན་ན་སོ་སོ་སྲོག་ལ་ཡང་ད་ཅིག་ཉེན་ཁ་མེད་པ་དང་དེ་ག་ནང་བཞིན་ཅིག་ད་ཅ་ལག་དེ་བེད་སྤྱོད་གཏོང་ཡག་པོ་བཏང་ནས་ཡུན་རིང་པོ་འཚོ་ཐུབ་ཡ་ཡོང་གི་རེད་བ། ཡང་ཅ་ལག་ཁ་ཤས་སོ་སོ་གི་སྣང་བ་གང་དྲན་དྲན་ཅིག་ཉོས་ཡོང་དུས་ལམ་སང་འཕྲོ་བརླག་ཆགས་ཡ་ད་དེ་འདྲའི་གནད་འགག་ཆགས་ཀྱི་འདུག་བ། འདི་ག་འདྲ་འདྲ་བོ་རེད། དེ་ནས་དེ་ག་ནང་བཞིན་ད་ད་ལྟ་སོ་སོ་གི་ད་མོ་ཊ་འདི་རེད། བའིག་རེད། དེ་འདྲ་གི་ཚོན་ཁྲ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་འདི་ཚོན་ཁྲ་དེ་ཚོ་ཡང་ག་རེ་ག་རེ་ཉོ་དགོས་རེད། ཁྱེད་རང་ལ་ཚོན་ཁྲ་སེར་པོ་ཉོ་དགོས་རེད་པས། ག་རེ་ཉོ་དགོས་རེད། ལྗང་གུ་ཉོ་དགོས་རེད་པས། དཀར་པོ་ཉོ་དགོས་རེད་པས། ནག་པོ་ཉོ་དགོས་རེད། ད་དེ་འདྲའི་ཡང་ང་ཚོ་གནས་སྟངས་མང་པོ་ཅིག་ཡོད་རེད་བ། དེ་ནས་དེ་ག་ནང་བཞིན་ང་ཚོ་ཨི་སྐུ་ཊར་དེ་འདྲའི་ཅ་ལག་ཉོ་ཡ་དང་དེ་འདྲའི་མང་པོ་ཅིག་ཡོད་རེད་བ། རེད་བ། འདི་ཡིན་དུས་སྐབས་སུ་ད་དེ་ག་ནང་བཞིན་སོ་སོ་དུག་ལོག་ཡང་དེ་འདྲའི་མང་པོ་ཅིག་དུག་ལོག་གི་ཚོན་ཁྲ་ལྗང་གུ་དང་དུག་ལོག་གི་ཚོན་ཁྲ་སེར་པོ་དང་དུག་ལོག་གི་ཚོན་ཁྲ་དམར་པོ་དང་དེ་ནས་དེ་འདྲའི་མང་པོ་ཅིག་སོ་སོ་ལ་འདོད་པ་ཅིག་ཡོད་རེད་བ། ད་འདི་ཅ་ལག་ག་རེ་ཉོ་དགོས་རེད་ཟེར་ར། ད་དེ་འདྲའི་གནས་སྟངས་མང་པོ་ཅིག་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས། ད་སོ་སོ་གིས་ད་ཅ་ལག་ཉོ་དུས་རེད། དུག་ལོག་འདྲ་བོ་ཅིག་ག་རེ་ཅིག་ད་བེད་སྤྱོད་བཏང་ཡོང་དུས་སོ་སོ་རྩིས་ཀྱི་ལམ་ནས་ད་ཐོག་མ་དེ་ག་རེ་མཁྱེན་དགོས་རེད་ཟེར་ན། ཁྱེད་རང་གི་སྲོག་ལོ། ཁྱེད་རང་གི་ལོ་ཟླ་ག་རེ་ཡིན་པ་དང་། དེ་ནས་ཁྱེད་རང་གི་སྲོག་ལོའི་དབང་ལུང་། སྲོག་ལོའི་དབང་ལུང་ག་རེ་ཡིན་པ་འདི་ཡག་པོ་བྱས་ནས་མཁྱེན་དགོས་ཀྱི་རེད། ད་དེ་ང་ཚོ་རྩིས་སྟངས་དེ་འདིའི་སྔོན་ལ་ཡང་ཞུས་ཚར་བ། ད་ཞུས་ཚར་ཡོང་དུས་སྐབས་སུ་ཟེར་བ། ད་དཔེར་ན་ལོ་ཟླ་ས་འབྲུག་ཡིན་པ་ཅིག་ཆ་བཞག་ར། ད་ད་ལོ་འདྲ་བོ་བརྩིས་པ་ཡིན་ན་འདི་ལོ་ཟླ་ས་འབྲུག་དེ་ལོ་31་འདྲ་བོ་ཅིག་སླེབས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་གི་ལོ་ཟླ་ས་འབྲུག་རེད། དེ་འདྲ་ཡིན་པ་ཡིན་དུས་ད་ཁྱེད་རང་གི་ལོ་ཟླ། ཁྱེད་རང་གི་ལོ་ཟླ་གི་སྲོག་གི་ཁམས་ག་རེ་རེད། ལུས་ཀྱི་ཁམས་ག་རེ་རེད། དབང་ཐང་གི་ཁམས་ག་རེ་རེད། རླུང་རྟ་གི་ཁམས་ག་རེ་རེད། འདི་ཡིན་གཅིག་མིན་གཅིག་ཁྱེད་རང་གིས་མཁྱེན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་འདི་ཚོ་ཡག་པོ་ཅིག་མཁྱེན་ཚར་བའི་རྗེས་ལ། ད་དཔེར་ན་ས་འབྲུག་འདྲ་བོ་ཅིག་ཆ་བཞག་པ་ན་སྲོག་ཁམས་འདྲ་བོ་ཡིན་པ་ན་ཁོ་རང་གི་སྲོག་ཁམས་དེ་ད་ལྟ་ས་ཆགས་བསྡད་ཀྱི་ཡོད་རེད། ལུས་ཁམས་འདྲ་བོ་ཡིན་ན་ཤིང་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེ་ག་ནང་བཞིན་ད་ལྟ་དབང་ཐང་གི་ཁམས་འདྲ་བོ་ཡིན་ན་ས་ཆགས་བསྡད་ཡོད་རེད། རླུང་རྟ་གི་ཁམས་འདྲ་བོ་ཡིན་ན་ཤིང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ད་ལྟ་ཁོ་རང་གི་ས་འབྲུག་དེ་ལ་ད་འབྱུང་བ་ཤས་ཆེན་པོ་གཉིས་ག་རེ་ཡོད་རེད་ཟེར་ན། དེ་ནས་ད་ལྟ་འབྱུང་བ་ས་དང་ཤིང་དེ་ཨ་ནི་ཁོ་ལ་ཤས་ཆེ་བ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་གི་ག་འདྲ་བྱ། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་སྲོག་གིས་ག་རེ་བསྟན་གྱི་ཡོད་རེད་ལབ་པ་ཡིན་ན། ད་ལྟ་ད་སྲོག་ལུས་དབང་ཐང་རླུང་རྟ་ཟེར་བ། དེ་ནས་སྲོག་དེ་གིས་སོ་སོ་འཚོ་སྡོད་དུས་སྐབས་སུ་རེད་བ། དེ་ནས་སོ་སོ་གི་བསྡད་ས་གི་ས་ཆ་གི་སོ་སོ་གི་ཁང་པ་ལབ་ན་རེད། སོ་སོ་གི་ཁྱིམ་རེད། སོ་སོ་གི་གནས་ས་ག་བ་ཅིག་ཡིན་པ་ཡིན་ན་ཡང་འདི་གི་གཡས་གཡོན་ལ། དེ་ནས་འདི་གི་གཞི་ཚོན་ཁྲ་འདི་སྲོག་གི་ཁམས་ག་རེ་ཡིན་པ་འདི་སྟོན་ཐུབ་ན་ཧ་ཅང་ཡག་པོ་ཡོད་རེད། འདི་འདྲ་ཡིན་པ་ཡིན་དུས་འདི་ང་ཚོ་སྲོག་ལ་བཞག་ར། ཨ་ནི་ལུས་ཀྱི་ཁམས་བྱས་ནས་ཞུ་ཡོང་དུས་ང་ཚོ་ལུས་ལ་གྱོན་ཡག་གི་གོས་ཀྱི་རིགས་ཅིག་ཡོད་རེད་བ། སོ་སོ་གོས་ཀྱི་རིགས་དེ་གི་ཁམས་དེ་གཙོ་བོ་ཤས་ཆེ་ས་དེ་ག་བ་ལ་བསྟན་དགོས་རེད་ཟེར་ན་ལུས་ཁམས་དེ་ལ་བསྟན་དགོས་རེད། ཨ་ནི་དེ་ག་ནང་བཞིན་དབང་ཐང་གི་ཁམས་དེ་ལ་ག་རེ་བསྟན་དགོས་རེད་ཟེར་ན་སོ་སོ་བེད་སྤྱོད་ད་སོ་སོ་ལ་ད་བེད་སྤྱོད་བཏང་ཡག་གི་དངོས་པོ་ཅིག་ཡོད་རེད་བ། སོ་སོ་གི་ད་ཅ་ལག་འདྲ་བོ་རེད། ད་ག་རེ་ཅིག་གི་ད་དུག་ལོག་འདྲ་བོ་དེ་ཁོ་ལུས་ཁམས་ལ་འགྲོ་ཚར་དུས་སོ་སོ་ཁ་ལག་འདྲ་བོ་ཅིག་ཟ་གི་ཡོད་ན་ཡང་ད་དབང་ཐང་གི་ཁམས་ག་རེ་ཡིན་པ་འདི་ཤས་ཆེན་པོ་ཟ་ཡ་ན་ཅ་ལག་བེད་སྤྱོད་བཏང་བ་ཡིན་པ་ཡིན་ན་ཡང་དེ་དབང་ཐང་གི་ཁམས་ཤས་ཆེན་པོ་བཏང་ཡ། འོ་དེ་དབང་ཐང་གི་ཁམས་ལ་གཞི་འཛིན་དགོས་རེད། དེ་ནས་རླུང་རྟ་ལབ་ནས་ཞུ་ཡོང་དུས་ད་ང་ཚོ་ཚོང་གི་ལས་དོན་ཅིག་ཡོད་རེད་བ། དཔེར་ན་ང་ཚོ་ཚོང་གི་ལས་དོན་འདྲ་བོ་ཅིག་ཡིན་པ་ཡིན་ན་འདི་གི་ཆེད་དུ་ང་ཚོ་ཁམས་གཞི་འཛིན་ས་དེ་ག་བ་ལ་འགྲོ་དགོས་རེད་ཟེར་ན་རླུང་རྟ་གི་ཁམས་ལ་གཞི་འཛིན་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ངས་གོང་དུ་ད་ལྟ་དཔེར་བརྗོད་ཅིག་བཞག་རེད་བ། ད་ད་ལྟ་ས་འབྲུག་གི་སྒང་ལ་དཔེར་བརྗོད་འདྲ་བོ་ཅིག་གཞི་བཞག་ཡོང་དུས་སྐབས་སུ་ད་འདི་འདུག་བ། དེ་འདྲ་ཡིན་དུས་ད་ད་གི་དེ་གི་ས་འབྲུག་དེ་གི་སྲོག་ཁམས་དེ་ས་རེད་དོ། ས་བྱས། ཨ་ནི་དབང་ཐང་དེ་ཡང་ས་ཆགས་བསྡད་ཡོད་རེད། ཨ་ནི་ལུས་ཁམས་དེ་ཡང་ཤིང་ཆགས་བསྡད་ཡོད་རེད། རླུང་ཁམས་དེ་ཡང་ཤིང་ཆགས་བསྡད་ཡོད་རེད། འདི་འདྲ་ཡིན་པ་ཡིན་དུས་ད་ང་རང་ལ་འདི་འདྲའི་ད་ང་ཚོ་ སོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ང་རང་གི་བསྡད་ས་གི་ས་ཆ་གི་ཁོར་ཡུག་ཅིག་ཡོད་རེད་བ། བསྡད་ས་རེད། ད་སོ་སོ་གི་ཁང་པ་ནང་ལོགས་ལ་ཚོན་ཁྲ་འདྲ་བོ་ཅིག་བཏང་ཡ་ཡིན་པ་ཡིན་ན་རེད། དེ་ནི་ག་རེ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་ནི་སེར་ཤས་ཆེ་བ་བཏང་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་གི་སྲོག་ཁམས་དེ་ད་ལྟ་ས་རེད་དེ་རེད་བ། དེ་ག་ནང་བཞིན་ད་ང་གི་དབང་ཐང་གི་ཁམས་ཟེར་དེ་འདྲ་ཡིན་པ་ཡིན་དུས། ད་ང་གི་དབང་ཐང་ཁ་ལག་འདྲ་བོ་ཅིག་གི་ཟ་ཡ་ཡིན་པ་ཡིན་ན་རེད། དེ་ནི་སོ་སོ་གི་ཅ་ལག་བེད་སྤྱོད་བཏང་ཡ་ག་རེ་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་སེར་ཤས་ཆེ་བ་ཉོ་དགོས་ཀྱི་རེད། ཟ་དགོས་ཀྱི་རེད། དེ་ནས་དེ་ག་ནང་བཞིན་ད་ང་རང་གི་ལུས་ཁམས་ཀྱི་ཁམས་དེ་ག་རེ་ཟེར་ན། ད་ནི་ཤིང་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ང་གི་གཟུགས་པོ་ལ་འབྱུང་བ་ཤིང་གི་གོས། འབྱུང་བ་ཚོན་ཁྲ་ད་ལྗང་གུ་ཅན་པ་གི་དེ་འདྲ་ཡིན་པ་ཡིན་ན་ང་ལ་འཕྲོད་ཆེ་ཡ་ཡོད་རེད། དེ་ག་ནང་བཞིན་ད་ང་གི་དབང་ཐང་ཁམས་དེ་ད་རླུང་རྟ་གི་ཁམས་དེ་གང་ཆགས་བསྡད་ཡོད་རེད། ཤིང་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ང་གི་ཚོང་གི་ལས་དོན་འདྲ་བོ་དེ་འདི་ཚོ་གི་ཚང་མ་དེ་ལ་ཚོན་ཁྲ་ག་རེ་བཏང་དགོས་རེད་ཟེར་ན། ཚོན་ཁྲ་ད་ལྗང་གུ་བཏང་དགོས་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་ས་དྲུག་གི་འདི་དཔེར་བརྗོད་ཅིག་བཞག་པ་ཡིན་ན། འདི་ནི་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་དཔེར་ན་འདི་ནི་མར་ཞུས་པ་ཡིན་ན། ད་ལྟ་ད་ས་དྲུག་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ང་ལ་མོ་ཊ་འདྲ་བོ་ཅིག་ཉོ་གི་ཡོད་ན་ཟེར་ར། ས་དྲུག་གི་ལོ་པ་དེ་ལ་མོ་ཊ་ཅིག་དང་ཁ་པར་ཅིག་ཉོ་གི་ཡོད་པ་ཡིན་ན། ད་དེ་གང་འདྲ། ད་ཁྱེད་རང་མོ་ཊ་འདྲ་བོ་ཅིག་ཉོས་ཡོང་དུས་ད་དེ་ག་རེ་ཤེས་དགོས་རེད་ཟེར་ན། ཁྱེད་རང་མོ་ཊ་དེ་ཚོང་རྒྱག་ཡས་ཀྱི་མོ་ཊ་རེད་པས། ཡང་ན་ཁྱེད་རང་ཊེག་སི་འདྲ་བོ་རེད་པས། ཡང་ན་སོ་སོ་བེད་སྤྱོད་བཏང་ཡ་པ་རའི་ཝེ་ཊི་མོ་ཊ་འདྲ་བོ་རེད་པས། ག་རེ་ཡིན་ཟེར་འདི་ཡག་པོ་ངོས་འཛིན་དགོས་རེད། དེ་འདྲ་ཡིན་དུས་ད་ང་གི་སྲོག་ཁམས་དེ་ད་ལྟ་ས་ཁམས་ཡིན་པ་ཆགས་སོང་ཙང་། ད་སོ་སོ་གི་ཁང་པ་གི་ཚོན་ཁྲ་དང་། སོ་སོ་ཁང་པ་ནང་ལ་ཚོན་ཁྲ་འདྲ་བོ་ཅིག་བཏང་ཡོད་ན་ཚོན་ཁྲ་སེར་ཤས་ཆེན་པོ་བཏང་དགོས་ཀྱི་རེད། དེ་ག་ནང་བཞིན་ང་ལ་དུག་ལོག་འདྲ་བོ་ཅིག་ཉོ་དགོས་ཀྱི་ཡོད་པ་ཡིན་ན་འདྲ། དུག་ལོག་གི་ལྗང་ཤས་ཆེ་བ་འདྲ་བོ་ཅིག་ཉོ་དགོས་ཀྱི་ཡོད་རེད། དེ་ནས་དེ་ག་ནང་བཞིན་ད་ང་རང་གི་དབང་ཁམས་ཟེར་ནས་འདི་ཡོད་རེད་བ། ད་དེ་ཡིན་པ་ཡིན་དུས་ད་ང་གི་ཁ་པར་དེ་གང་ཡིན་ཟེར་ན། ང་རང་སྒེར་ལ་བེད་སྤྱོད་བཏང་ཡ་ཡིན་པ་ཡིན་དུས། དེ་ནས་ངས་ཁ་པར་འདྲ་བོ་ཅིག་ཉོས་སོང་བ་ཡིན་ན་ཁ་པར་སེར་པོ་ཅིག་ཉོ་དགོས་ཀྱི་རེད། ཡང་ད་ཁ་པར་བེད་ཁོ་རང་སེར་པོ་ཅིག་ད་ཡོད་མ་རེད་བ། ཡིན་ནའང་ཁ་པར་གྱི་ཚོན་ཁྲ་ག་རེ་ཡིན་པ་བྱུང་ན་སེར་པོ་ཉོས། ཨ་ནི་དེ་གི་ཀ་བར་འདྲ་བོ་རྒྱབ་ཡ་དེ་ཨ་ནི་སེར་པོ་ཡིན་པ་ནི། སེར་པོ་ལབ་ཡོང་དུས་ཡིན་གཅིག་མིན་གཅིག་སེར་པོ་རང་གོ་གི་ཡོད་མ་རེད། སེར་པོ་གི་རིགས་སུ་གཏོགས་པ་ཟེར་བ་དེ་འདྲ་ཡིན་དུས། སེར་པོ་ཁོ་རང་ལ་ཁོ་རང་དབྱེ་བ་ཕྱེ་བ་ཡིན་ན་རིགས་བརྒྱ་ཕྲག་མང་པོ་དབྱེ་བ་ཕྱེ་ཡ་ཡོད་རེད་བ། དེ་འདྲ་ཡིན་པ། སེར་སྨུག་དང་དེ་ག་ནང་བཞིན་གོལ་ཌེན་ཀ་ལར་དང་དེ་ག་ནང་བཞིན་ད་དེ་འདྲ་མང་པོ་ཅིག་དེ་འདྲ་ཉོ་ཡ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་དེ་འདྲ་ཅིག་རྒྱབ་དགོས་ཀྱི་རེད། ཡང་ཁྱེད་རང་གི་ཚོན་ཁྲ་འདྲ་བོ་ཅིག་མི་གཅིག་གིས་ཁྱེད་རང་ལ་རྔན་པ་འདྲ་བོ་ཅིག་སྤྲད་རྒྱུ་ཡིན་པ་ཡིན་ན། དེ་ནས་ཁྱེད་རང་གི་དབང་ཐང་གི་ཁམས་ག་རེ་ཡིན་པ་དེ་བལྟས་ནས། དེ་ནས་ཁྱེད་རང་གི་ཀ་བར་དེ་ལ་སེར་ཤས་ཀྱི་ཅན་པ་ཅིག་རྒྱབ་དགོས་རེད། དེ་ནས་གལ་སྲིད་ང་མོ་ཊ་འདྲ་བོ་ཉོ་གི་ཡོད་པ་ཡིན་ན་ཟེར་བ། ང་རང་གི་མོ་ཊ་སྒེར་གྱི་ཐོག་ལ་བེད་སྤྱོད་བཏང་ཡ་ཡིན་པ་ཡིན་ན། ཨ་ནི་མོ་ཊ་སེར་ཤས་ཆེ་བ་ཅིག་གོལ་ཌེན་ཀ་ལར་གྱི་དེ་འདྲ་ཅིག་ཉོ་དགོས་རེད། གང་བྱས་ད་སེར་པོ་གི་རིགས་སུ་གཏོགས་པ་ཅིག་ཉོ་དགོས་ན་ང་ལ་ཕན་ཆེ་བ་ཡོང་གི་རེད། དེ་ནས་དེ་ག་ནང་བཞིན་ད་འདི་ནང་ལ་རླུང་རྟ་འདུག་ཨ། དེ་ནས་རླུང་རྟ་དེ་ལྗང་གུ་འདྲ་བོ་ཅིག་ཡིན་པ་ཡིན་དུས། གལ་སྲིད་ང་མོ་ཊ་དེ་ཊེག་སི་འདྲ་བོ་ཅིག་ཉོ་ཡ་ཡིན་པ་ཡིན་ན་ཟེར། ཨ་ནི་ཊེག་སི་འདྲ་བོ་ཅིག་ཉོ་ཡ་ཡིན་པ་ཡིན་ན། དེ་ནས་ང་གིས་ད་ལྗང་གུ་ལྗང་ཤས་ཆེ་བ་གི་མོ་ཊ་ཊེག་སི་འདྲ་བོ་ཅིག་ཉོས། ཡང་ད་དེ་སྤྱིར་བཏང་རྒྱལ་ཁབ་སོ་སོ་ལ་ཡང་འགྲོ་སྟངས་འདྲ་བོ་ཅིག་ཡོད་རེད་བ། ཡིན་པ་ཡིན་ན་ཡང་ད་གང་བྱས་ཅིག་སེར་ཤས་ཆེ་བ་དང་། དེ་ནས་སེར་པོ་ག་ཚད་ཚོན་ཁྲ་དཀར་པོ་དཀར་རྐྱང་རང་ཉོ་དགོས་ཀྱི་ཡོད་པ་ཡིན་ན་ཡང་། མཐའ་དེ་ཚོ་ལ་ཡ་ད་ལྗང་གུ་གི་ད་རི་མོ་དེ་འདྲའི་སྦྱར་ཡ་ཅིག་ལ་སོགས་པ་དང་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་ན་ཁྱེད་རང་གི་བའིག་འདྲ་བོ་ཅིག་ཉོ་གི་ཡོད་པ་ཡིན་ན་འདྲ། མོ་ཊ་ག་རེ་འདྲ་བོ་ཅིག་ཉོ་གི་ཡོད་པ་ཡིན་ན་འདྲ། དེ་ནས་ད་རླུང་རྟ་གི་དབང་དུ་གཞི་བཞག་ནས། དེ་ནས་ཁྱེད་རང་ཚོང་གི་རིགས་སུ་གཏོགས་པ་ཡིན་ན་དེ་འདྲ་ཅིག་ཉོ་དགོས་ཀྱི་རེད། དེ་ནས་དབང་ཐང་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་སྒེར་རང་ཉིད་ལ་དེ་འདྲའི་བེད་སྤྱོད་བཏང་ཡ་གི་ཚོན་ཁྲ་ཤས་ཆེ་བ་དེ་དབང་ཐང་གི་འོག་ལ་གཞི་བཞག་དགོས་རེད། དེ་འདྲ་ཡིན་པ་ཡིན་དུས། དེ་ནས་དེ་རིང་ངས་འདི་ཞུ་ཡ་དེ་མ་མདོར་བསྡུས་འདི་ཙམ་ཅིག་ཡིན། ཡང་དེ་ནས་རྒྱས་པ་ཅིག་ནས་ཞུ་ཡོང་དུས་ནི་གློག་བརྙན་དེ་ཧ་ཅང་རིང་པོ་ཆགས་འགྲོ་གི་འདུག་དེ་ཡིན་དུས་ཡང་རྣམ་པ་ལྷན་རྒྱས་ཚོས་གསན་བདེ་བོ་ཞེ་དྲག་ཡོད་ཀྱི་མ་རེད། འོ་ལགས་སོ། ཐུགས་རྗེ་ཆེ།